ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2025ལོའི་ཕྱི་ཟླ་12ཟླ་ཚེས་30ཉིན་བརྙན་ཐུང་ནང་ལ་གནད་དོན་གལ་ཆེ་གཅིག་སྐོར་ལ་ཨ་ནི་ཡང་དེ་རིང་གལ་ཐུང་ཐུང་ཅིག་བཤད་ན། ད་དེ་ག་རེ་སྐོར་ལ་ཅིག་ཆགས་ཀྱི་འདུག་ལབ་ན། ད་དེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་ད་དམག་དེ་སྐོར་ལ་ཅིག་ཆགས་འདུག་དེ་ལྟ་ད་ལྟའི་ཆར་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ད་ཏིས་གནས་ཚུལ་གསར་བ་བཟོ་ར་ཡིན་ན་རེམ་ཏིས་ད་འགྱུར་བ་གལ་ཆེ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ཡང་ད་ལྟ་ཁ་སང་ཚེས་29ཉིན་སོགས་ལ་ད་ར་ཤི་ཡ་དེར་ད་ཅིག་ད་ཕྱི་སྲིད་བཀའ་བློན་ལེབ་རོབ་ངོས་ནས་གནས་ཚུལ་གལ་ཆེ་ཅིག་ག་རེ་བཀྲམ་ཤག་ལབ་ན། ད་འདི་ད་ལྟ་ཁ་སང་ཚེས་28ཀྱི་ཉིན་སོགས་ལ་ཨ་ནི་ཡུཀ་རེན་གྱི་ད་ཅིག་ད་དམག་མི་ངོས་ནས་ཨ་ནི་མི་མེད་གནམ་གྲུ་བེད་སྤྱོད་བྱས་ཏེ་ད་ར་ཤི་ཡའི་ས་ཁུལ་ནོ་བོ་གོ་རོ་ལ་ཉེ་སི་ནང་ལ་ཡོད་རྒྱུ་དེར་ད་ཅིག་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་བསྡད་ས་དེར་ད་ཅིག་ཁང་པ་ཅིག་ལ་ཨ་ནི་གཏོར་སྐྱོན་བཏང་དེ་རེད་གང་ལྟར་པའི་ཐབས་ཤེས་བྱས་ཡོད་དེ་རེད་གང་ལྟར་པའི་ད་གནས་ཚུལ་འདྲ་བོ་ཞིག་གང་ལྟར་ཅིག་བཀྲམ་སོང་། དེ་རེད་གནས་ཚུལ་བཀྲམ་མེད་ཙམ་མ་ཡིན་པ་ནི་དེའི་སྐབས་སུ་ད་ཡུཀ་རེན་དམག་མི་ངོས་ནས་ཨ་ནི་མི་མེད་གནམ་གྲུ་91ག་ལ་ད་འདི་ད་ལྟ་ཁང་པ་འདི་ལ་འདི་ནི་གང་ལྟར་བས་ད་ཅིག་བཏང་ཡོད་དེ་རེད་གང་ལྟར་བས་གནས་ཚུལ་ཡང་དེ་རེད་གང་ལྟར་གསལ་བསྒྲགས་འདྲ་བོ་བྱས་ན་ཁ་གསལ་དེ་ར་ཤི་ཡའི་ཕྱི་སྲིད་བཀའ་བློན་ལེབ་རོབ་ངོས་ནས་གང་ལྟར་ཅིག་བྱས་ཚོགས་དེར་སོང་ཙང་ད་འདི་ད་ལྟ་གནས་ཚུལ་དང་འབྲེལ་བའི་ཐོག་ནས་ད་ལྟ་ཁ་སང་ཚེས་29ཉིན་སོགས་ལ་ར་ཤི་ཡའི་སྲིད་འཛིན་པུ་ཏིན་དེར་ད་ཅིག་རྒྱབ་ལོགས་ལ་དེར་ད་ཅིག་ལམ་སྟོན་བྱེད་མཁན་དེར་ད་ཅིག་ར་ཤི་ཡའི་མཐོ་རིམ་འགོ་ཁྲིད་ཡུ་རི་ཨུ་ཤ་ཀོབ་ལ་ཉེ་སི་ངོས་ནས་ཡང་གསལ་བསྒྲགས་ཅིག་ག་རེ་བྱས་ཤག་ལབ་ན། ད་འདི་གང་ལྟར་ད་ལྟ་ཁ་སང་ཡུཀ་རེན་ངོས་ནས་དེ་འདྲའི་གང་ལྟར་བས་ད་ཅིག་གཏོར་སྐྱོན་དང་ཐབས་ཤེས་བྱེད་སྐབས་སུ་དེའི་སྐབས་སུ་བས་དེ་ད་ལྟ་ཨ་རི་ནང་ལ་ད་ཅིག་ར་ཤི་ཡ་ཁ་ཚ་དེ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དང་ཛེ་ལན་སི་ཀི་གཉིས་ཅིག་ཐུག་བྱས་ད་གང་ལྟར་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་བར་གྱི་དཀའ་ངལ་དེ་ག་འདྲ་སེལ་ལབ་མཁན་གང་ལྟར་ཅིག་གྲོས་བསྡུར་བྱེད་དང་བྱེད་བཞིན་དེ་འདྲའི་གང་ལྟར་དུས་ཚོད་ཅིག་ཆགས་ཚོད་ལྟར་སོང་ཙང་ད་རྡོག་རྡོག་གང་ལྟར་ད་ཁ་སང་ཡུཀ་རེན་གང་ལྟར་ཅིག་གཏོར་སྐྱོན་བཏང་ཡིན་དེ་དུས་ཚོད་ལ་ལྟ་ཡི་སྐབས་སུ་རྡོག་རྡོག་གང་ལྟར་དཀའ་ངལ་དེ་སེལ་ཡས་ཅིག་འདོད་པ་མེད་པ་ཡང་མིན་ན་ཨ་ནི་དཀའ་ངལ་དེ་སེལ་ཡས་ཆེད་དུ་གང་ལྟར་བས་ད་ཅིག་གྲོས་བསྡུར་སོགས་བྱེད་ཡོད་ཅིག་འདི་གང་ལྟར་གྲོས་བསྡུར་སོགས་ཅིག་རྩ་མེད་བཟོ་ཡས་ཆེད་དུ་ཨ་ནི་ཁ་སང་གང་ལྟར་ཅིག་གཏོར་སྐྱོན་དེ་བཏང་ཤག་ལབ་དེ་རེད་གང་ལྟར་བས། གསལ་བསྒྲགས་བྱས་ནས་དེ་རིང་གསལ་བསྒྲགས་བྱས་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ཏན་ཏན་ཁ་སང་ཡུཀ་རེན་དེ་རིང་གང་ལྟར་གཏོར་སྐྱོན་བཏང་ཚོ་ད་ག་སེ་བས་དེ་སྣང་མེད་རྩ་བ་ནས་བཞག་གི་མ་རེད། དེ་ལ་གང་ལྟར་ཕར་ལན་ཞིག་མ་སྤྲོད་པ་རྩ་བ་ནས་བཞག་གི་མ་རེད། སོ་ད་དེ་ཤུལ་ལ་རྡོག་རྡོག་གང་ལྟར་ཕར་ད་ཁས་ལེན་ཞེ་པོ་ཞིག་ཀློག་ཡས་མེད་དེ་རིང་གང་ལྟར་བས། གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་བྱས་ཤག་ཨ་ནི་ད་དེ་གི་མཉམ་དུ་ད་ལྟ་ད་དེ་ད་ལྟ་གོ་སྒྲིག་ངོས་ནས་དེ་འདྲ་གསལ་བསྒྲགས་བྱས་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ལྟ་ཁ་སང་ཚེས་29གི་ཉིན་སོགས་ལ་ར་ཤི་ཡ་དེར་ད་ཅིག་གཞུང་གི་མགྲིན་ཚབ་པ་ཌི་མི་ཊི་རི་པེ་སི་ཀོབ་ངོས་ནས་ཨ་ནི་ཡང་དེ་ད་ལྟ་གཏོར་སྐྱོན་བཏང་ཡ་དང་འབྲེལ་བའི་ཐོག་ནས་ཨ་ནི་ཡང་གསར་འགོད་གསལ་བསྒྲགས་ཅིག་ག་རེ་བྱས་ཤག་ལབ་ན། ད་དེ་ད་ལྟ་ཁ་སང་ཡུཀ་རེན་དམག་མི་ངོས་ནས་ཨ་ནི་དེ་འདྲའི་སྐབས་ད་ཅིག་གཏོར་སྐྱོན་བཏང་ནས་ཐབས་ཤེས་བྱས་ཏེ་བས་དེ་ཕར་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་བས་དེ་ནི་བྱས་ཙམ་མ་ཡིན་པ་ད་ཤུགས་ནི་བས་དེ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ལ་བས་དེ་གང་ལྟར་གཏོར་སྐྱོན་གང་ལ་ཕར་ད་ཉེན་ཁ་ཟེར་རྒྱུ་རུ་ཆགས་ཡོད། ད་དེ་ག་རེ་ཟེར་ན་གང་ལྟར་ཁ་སང་ཡུཀ་རེན་དེ་རེད་ད་ཅིག་གཏོར་སྐྱོན་བཏང་གི་དམིགས་ཡུལ་དེ་ད་དེ་གང་ལྟར་ད་ལྟ་ཡུཀ་རེན་དང་ར་ཤི་ཡ་གཉིས་བར་ལ་གྲོས་བསྡུར་བྱས་ས་ཡང་མ་གང་ལྟར་ད་ཅིག་གྲོས་ཆོད་བཞག་ཡ་སོགས་གང་ལྟར་རྩ་མེད་བཟོ་ཡ་ཆེད་དུ་ཨ་ནི་ཁོང་ཚོ་དེ་བྱས་སོང་། དེ་འདྲ་སོང་ཙང་ད་ད་ག་ཟེར་དེ་ཡུཀ་རེན་དང་ར་ཤི་ཡ་གཉིས་བར་ལ་ད་ཅིག་གྲོས་ཆོད་བཞག་ཡ་མ་གང་ལྟར་ཁོ་གཉིས་གང་ལྟར་དཀའ་ངལ་སེལ་སྒང་ལ་ཅིག་པའི་ཐབས་ཤེས་མང་ཤས་ཤིག་ཡང་མ་གང་ལྟར་ཤུགས་མང་ཤས་རྒྱག་མཁན་དེ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ཆགས་ཀྱི་རེད། འོ་དེ་འདྲ་སོང་ད་གང་ལྟར་ཁ་སང་ཡུཀ་རེན་གྱི་གཏོར་སྐྱོན་བཏང་ཡ་དེ་རྦད་དེ་པུ་ཏིན་ལ་ཕར་ད་ཅིག་གནོད་སྐྱེལ་ཡ་གི་བསམ་བློ་ཙམ་མ་ཡིན་པ་ཨ་ནི་རྦད་དེ་སྲིད་འཛིན་ཊམ་ལ་གང་ལྟར་གནོད་སྐྱེལ་ཡ་ལས་ཀ་དེར་བྱས་པ་རེད་ལབ་ནས་དེ་འདྲ་གང་ལྟར་ཁོ་རང་པས་གསར་འགོད་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་བྱས་ཤག་ཨ་ནི་ད་དེ་གི་མཉམ་དུ་ད་དུང་དེ་ད་གསར་འགོད་པ་ཚོ་ངོས་ནས་ད་ཅིག་དེ་ད་པེ་སི་ཀོབ་ལ་དྲི་བ་ཅིག་ག་རེ་དྲིས། ད་དེ་ད་ཁ་སང་ར་ཤི་ཡས་དེ་འདྲ་གསལ་བསྒྲགས་བྱས་པ་ནང་ད་ག་ནི་གཏོར་སྐྱོན་བཏང་ཡོད་པའི་དཔང་རྟགས་ཤིག་བསྟན་དགོས་རེད་བ། གལ་སྲིད་དཔང་རྟགས་བསྟན་མེད་ན་ད་ག་སེ་ཅིག་ལབ་བཞག་ན་དེ་ཡུཀ་རེན་ཁས་ལེན་བྱེད་ཀྱི་མ་རེད། ཨ་ནི་ཡུཀ་རེན་ཙམ་མ་ཡིན་པ་གང་ལྟར་ཨ་རི་དང་རྒྱལ་སྤྱི་ཁོ་རང་ཁས་ལེན་བྱེད་ཀྱི་མ་རེད། འོ་དེ་འདྲ་སོང་ཙང་ནི་དཔང་རྟགས་དེ་འདྲ་བསྟན་གྱི་ཡོད། དེ་འདྲ་གང་ལྟར་བས་གསལ་བསྒྲགས་བྱེད་སྐབས་སུ་ཨ་ནི་དེ་འདྲ་གང་ལྟར་བས་དྲི་བ་དྲིས་སྐབས་སུ་ཨ་ནི་དེ་དཔང་རྟགས་དེ་འདྲ་བསྟན་གྱི་གནད་འགག་དང་རྒྱུ་མཚན་དེ་འདྲ་གང་ཡང་ཡོད་མ་རེད། ད་དེ་གང་ལྟར་ད་དེ་གཏོར་སྐྱོན་བཏང་སྐབས་སུ་ཨ་ནི་ཡུཀ་རེན་ངོས་ནས་མི་མེད་གནམ་གྲུ་91སུ་བཏང་འདུག་བ། ད་ཡིན་ན་དེ་མི་མེད་གནམ་གྲུ་91དེ་ཚང་མ་ར་ཤི་ཡས་གཏོར་ཡོད། དེ་འདྲ་གསལ་བསྒྲགས་ར་ཤི་ཡའི་ཕྱི་སྲིད་བཀའ་བློན་ལེབ་རོབ་ངོས་ནས་བྱས་སོང་། འོ་དེ་འདྲ་སོང་ཙང་ནི་དེ་ཚོ་གཏོར་རེད་ས་ནི་དེ་ཚོ་གཏོར་རེད་ཙམ་མ་ཡིན་པ་གཏོར་སྐྱོན་གྱི་ད་མི་མེད་གནམ་གྲུ་ཚོ་ག་བ་ཡིན་མིན་ཡང་མ་དེ་ཚོ་ཁུ་ནི་དཔང་རྟགས་བསྟན་མ་བསྟན་ད་དེ་པེ་སི་ཀོབ་ཡིན་ན་རེད་མ་གང་ལྟར་ར་ཤི་ཡ་ཁོ་རང་ལ་འབྲེལ་བ་གི་ར་ཤི་ཡ་ད་གཞུང་ལ་དམིགས་བསལ་འབྲེལ་བ་གང་ཡང་ཡོད་མ་རེད། ད་དེ་ཐད་ཀར་གང་ལྟར་དེ་གཏོར་མཁན་གྱི་དམག་མི་དང་ཡང་མ་ན་གང་ལྟར་བདེ་སྲུང་ལས་ཁུངས་ལ་གང་ལྟར་འབྲེལ་བ་དེར་ཆགས་ཀྱི་ཡོད་རེད་ལབ་དེ་འདྲ་གང་ལྟར་པའི་ལན་འདྲ་བོ་ཅིག་རྒྱབ་ཀྱི་ད་དེ་ཤུལ་ལ་རྡོག་རྡོག་གང་ལྟར་དཔང་རྟགས་ཤིག་བསྟན་མེད་པ་ཡང་མ་གང་ལྟར་བསྟན་འདོད་པ་མེད་པའི་དེ་འདྲ་གང་ལྟར་པའི་ གནས་སྟངས་འདྲ་བོ་ཅིག་རེད་ཤག་ཨ་ནི་ད་དེ་གི་མཉམ་དུ་ད་ཁ་སང་ཡུཀ་རེན་ངོས་ནས་དེ་འདྲ་ད་ཅིག་གཏོར་སྐྱོན་དང་ཐབས་ཤེས་བྱེད་སྐབས་སུ་ཨ་ནི་དེའི་སྐབས་སུ་ར་ཤི་ཡའི་སྲིད་འཛིན་པུ་ཏིན་ད་དེ་ད་ཁང་པ་ཞིག་ནང་ལ་ཡོད་དང་མེད་ཡང་མིན་ན་ག་པར་ཡོད་མེད་སྒང་ལ་ད་ཅིག་དྲི་བ་དྲིས་སྐབས་སུ་ཡང་དེའི་དྲི་བ་ཚོ་ལ་ག་རེ་ཟེར་དེ་པེ་སི་ཀོ་ངོས་ནས་དམིགས་བསལ་དེ་རེད་ད་ཅིག་ལན་ཅིག་གས་བརྒྱབ་མི་འདུག་དེ་བཞིན་ད་དེའི་མཉམ་དེ་ད་ཁ་སང་ཡུཀ་རེན་ངོས་ནས་དེ་ད་ཅིག་ར་ཤི་ཡའི་སྲིད་འཛིན་པུ་ཏིན་བསྡད་ས་དེར་ད་ཅིག་ཁང་པ་གཏོར་སྐྱོན་བཏང་སོང་དང་འབྲེལ་བའི་གཏོར་སྐྱོན་བཏང་སོང་ལ་ཨ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ད་ཅིག་ལན་ཟེར་བ་ཞིག་ག་རེ་བརྒྱབ་ད་དེ་རྦད་དེ་གང་ལྟར་ར་ཤི་ཡ་དེར་ད་ཅིག་གནས་ཚུལ་རྫུན་མ་ཟེར་ཡོད་མ་གང་ལྟར་ར་ཤི་ཡ་རྦད་དེ་གཡོ་ཇུས་འཁྲབ་རྒྱུ་རེད། ད་གཡོ་ཇུས་དང་རྦད་དེ་གཡོ་ཇུས་འཁྲབ་པའི་དམིགས་ཡུལ་དང་དེ་གང་ལྟར་ད་ལྟ་ཟེར་ལ། ད་ཅིག་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དཀའ་ངལ་དེ་སེལ་ཆེད་དུ་གྲོས་བསྡུར་མང་པོ་ཞེ་པོ་བྱས་རེད། འོ་ད་དེ་གང་ལྟར་གྲོས་བསྡུར་བྱས་མི་ད་དེ་གི་གྲོས་གཞི་སོ་སོ་ཡང་རྦད་དེ་མེད་པ་ཟེར་མི་དེ་ཚོ་ལ་གང་ལྟར་གནས་སྐྱ་ཡ་ཆེད་དུ་ཨ་ནི་ར་ཤི་ཡ་གི་གཡོ་ཇུས་འཁྲབ་རྒྱུ་རེད། ཨ་ནི་གཡོ་ཇུས་འཁྲབ་རྒྱུ་མེད་པ་ན་ཨ་ནི་དཔང་རྟགས་དེ་བསྟན་དགོས་ཟེར་ན་ད་ལྟ་བར་དུ་དཔང་རྟགས་དེར་གས་བསྟན་མི་འདུག་ཟེར། འོ་དེ་འདྲ་སོང་ད་དེ་གང་ལྟར་ར་ཤི་ཡའི་ངོས་ནས་ད་ཅིག་བྱེད་ངན་བཤམས་རྒྱུ་ཡང་གང་ལྟར་གཡོ་ཇུས་འཁྲབ་རྒྱུ་རེད་ལབ་དེ་འདྲ་གང་ལྟར་ཕན་ལན་འདྲ་བོ་ཅིག་རྒྱབ་ཤག་ད་དེ་གི་མཉམ་དུ་ཛེ་ལན་སི་ཀི་དེ་འདྲ་ལབ་ཡ་ཙམ་མ་ཡིན་པ་ནི་ཡུཀ་རེན་གྱི་ཕྱི་སྲིད་བཀའ་བློན་ངོས་ནས་ད་རང་ལབ་ཀྱི་འདུག་ད་གང་ལྟར་དེ་རྦད་དེ་ར་ཤི་ཡས་རྫུན་མ་བཤད་རྒྱུ་རེད། ད་ད་ལྟ་བར་དུ་གང་ལྟར་ར་ཤི་ཡའི་ངོས་ནས་རྫུན་མ་དེ་འདྲ་མང་པོ་བཤད་སོང་། ད་དེ་ནང་ད་ཁ་སང་དང་རྦད་དེ་རྫུན་མ་བཤད་རྒྱུ་རེད་ལབ་དེ་འདྲ་གང་ལྟར་ཕན་ཟེར། ཨ་ནི་དེ་ཙམ་མ་ཡིན་པ་ད་གལ་སྲིད་རྫུན་མ་བཤད་མེད་པ་ན་ཨ་ནི་དཔང་རྟགས་ཤིག་བསྟན་དགོས་ཀྱི་ཡོད། དེ་འདྲ་གང་ལྟར་ཕན་ད་གང་ལྟར་ཅིག་གསལ་ཁ་གསལ་ར་འདྲ་བོ་ཅིག་བྱས་ཤིག་བལྟས་ན་གང་ལྟར་ད་ལྟ་བར་དུ་ར་ཤི་ཡའི་ངོས་ནས་ཨ་ནི་དཔང་རྟགས་དེར་གང་བསྟན་ཡོད་པའི་དེ་འདྲ་ད་གནས་ཚུལ་ཞིག་གས་གོ་ཡས་གས་མི་འདུག་རོ། ཨ་ནི་ད་དེ་གི་མཉམ་དུ་ད་ཁ་སང་ད་ལྟ་པུ་ཏིན་བསྡད་ས་ལ་གཏོར་སྐྱོན་བཏང་སོང་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཡང་ཕའི་བསམ་ཚུལ་རོགས་ཅིག་ག་རེ་བྱེད་ད་དེ་གང་ལྟར་དང་པོ་དེ་ལ་རྦད་དེ་ཌོ་ནལ་ཁྲོམ་པའི་ཧང་སང་རླུང་ལངས་སོང་། ད་གང་ལྟར་དེ་གཏོར་སྐྱོན་བཏང་ཡང་དེ་འདྲ་བྱེད་སྟངས་དེ་རྦད་དེ་རྩ་བ་ཉིད་འགྲིག་གི་ཡོད་མ་རེད། ད་དེ་དེ་ཤུགས་ལ་རྡོག་རྡོག་གང་ལྟར་ད་ཞི་བའི་ཐོག་ནས་དཀའ་ངལ་སེལ་ཡིན་ན་རེད་ཡང་གང་ལྟར་ད་ཅིག་ཞི་བའི་གི་དེ་ད་ཅིག་གྲོས་བསྡུར་བྱས་ད་གནས་རྒྱལ་ས་འོ་དེ་འདྲ་སོང་ཙང་ཨ་ནི་རྦད་དེ་གང་ལ་ཁོ་རང་རླུང་ཞེ་པོ་ཞིག་ལངས་སོང་། རླུང་ལངས་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་གསར་འགོད་པ་ངོས་ནས་ད་ཅིག་སྲིད་འཛིན་ཁྲོམ་ལ་དྲི་བ་ག་རེ་ཟེར་ད་དེ་གང་ལྟར་ཁ་སང་ར་ཤི་ཡས་གསལ་བསྒྲགས་བྱས་པ་ནང་ལྟར་གྱི་དེ་འདྲ་གི་གཏོར་སྐྱོན་བཏང་ཡོད་དཔང་རྟགས་ཤིག་ཨ་ནི་ཨ་རི་ལ་བསྟན་ཡོད་དམ་མེད་དྲི་བ་དྲིས་སྐབས་སུ་ཨ་ནི་དེ་དེ་གང་ལ་ད་ལྟའི་ཆ་གང་ལྟར་ཨ་རིའི་ངོས་ནས་ཕར་ད་ཅིག་བཙལ་བསྡད་པ་ཡང་མ་ག་དེ་ཚོ་གང་ལ་ད་ཅིག་ཉམས་ཞིབ་བྱེད་ཀྱི་ཡོད་རེད་ལ་དེ་འདྲ་གང་ལྟར་ཕའི་གསར་འགོད་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་བྱས་ཙང་ད་དེ་གི་མཉམ་དུ་ད་ཁ་སང་པུ་ཏིན་དེར་ད་ཅིག་བསྡད་ས་ལ་གཏོར་སྐྱོན་བཏང་དང་འབྲེལ་བའི་ཐོག་ནས་ཡང་དེ་ད་ད་རྒྱ་གར་རེད་རྒྱ་ནག་རེད་ཨ་ནི་ད་ད་UAE ཁོང་ཚོ་ངོས་ནས་ད་ཅིག་སྐྱོན་བརྗོད་སོགས་ཞེ་པོ་ཅིག་གང་ལྟར་ཅིག་བྱས་ཤིག་ད་དེ་ཡང་དཔེར་ན་རྒྱ་གར་སྲིད་བློན་མོ་དི་ཁོ་རང་ངོས་ནས་ད་ཅིག་གང་ལྟར་ཕའི་ད་ད་X ནང་སྤྱི་ཚོགས་ཁྲོད་ཀྱི་X ནང་ཡི་གེ་བྲིས་བྱས་རྦད་དེ་དེ་རྩ་བ་ཉིད་འགྲིག་གི་ཡོད་མ་རེད། ད་དེ་རྦད་དེ་དཀའ་ངལ་དེ་རྦད་དེ་ཆེ་རུ་བཏང་གི་ཡོད་མ་བཏང་གི་ཡོད་མ་གང་ལྟར་ད་རྦད་དེ་ཉེན་ཁ་ཆེ་རུ་བཏང་སོང་། དེར་སོང་ཙང་ཨ་ནི་ད་ད་ལྟ་ཟེར་ལ་དེ་འདྲ་བོ་རྩ་བ་ཉིད་བྱས་ཡོད་མ་རེད་ཟེར་ལ་ལྡོག་དེ་རྦད་དེ་ད་ཅིག་གང་ལྟར་ཕྱོགས་ཚང་མ་ནས་ད་ཅིག་ཞི་བའི་ཐོག་ནས་དཀའ་ངལ་སེལ་ཨ་ནི་ཞི་བའི་ལམ་ནས་གང་ལྟར་གནས་ཚུལ་ཐག་གཅོད་བྱེད་དགོས་རེད་ལབ་དེ་འདྲ་གང་ལྟར་ཕན་ད་ཡི་གེ་བྲིས་དེ་ཙམ་མ་ཡིན་པ་ད་གང་ལྟར་ཁ་སང་དུ་དེ་འདྲ་གི་གཏོར་སྐྱོན་བཏང་སོང་ལ་ཨ་ནི་རྒྱ་གར་གྱི་སེམས་འཚབ་ཡོད་ཨ་ནི་རྒྱ་གར་དེ་ཚོ་གང་ལ་གང་ལྟར་དོ་སྣང་ཞེ་པོ་བྱེད་ཀྱི་ཡོད་དེ་འདྲ་གང་ལྟར་ཕན་ཡི་གེ་འདྲ་བོ་ཅིག་བྲིས་ཨ་ནི་ད་དེ་གི་མཉམ་དུ་ད་རྒྱ་ནག་ངོས་ནས་དེ་འདྲ་གཅིག་པ་གཅིག་རྐྱང་ལ་བྱས་ད་གང་ལྟར་ད་ཟེར་ལ་ཕྱོགས་ཚང་མ་ནས་ཞི་བའི་ཐོག་ནས་དཀའ་ངལ་སེལ་གང་ལྟར་ད་གནས་ཚུལ་ཐག་གཅོད་བྱེད་ཀྱི་ཡོད་དེ་འདྲ་གང་ལྟར་ཕན་ག་རེ་ཟེར་དེ། གང་ལྟར་གསར་འགོད་གསལ་བསྒྲགས་འདྲ་བོ་ཅིག་བྱས་ཅིག་ད་ཡིན་ན་གང་ལྟར་ག་རེ་ང་ཚོ་གལ་ཆེ་བོ་དེ་ག་རེ་གོ་ཚུལ་ད་འདི་གང་ལྟར་ཁ་སང་ད་ལྟ་ར་ཤི་ཡས་ལབ་པ་ནང་ལྟར་ཡི་ད་དེ་ངའི་གནས་ཚུལ་གྱི་གཏོར་སྐྱོན་བཏང་ཡོད་མེད་ད་ལྟའི་ཆར་གསལ་བོ་གང་ཡང་མི་འདུག་བ། གང་ལྟར་ར་ཤི་ཡའི་ངོས་ནས་ད་དེ་གཏོར་སྐྱོན་བཏང་ལ་ཞེས་ལབ་ཀྱི་ལབ་ཀྱི་ཡོད་དེ་ད་ཚུར་ཕྱོགས་དེ་ལ་ཡུཀ་རེན་དེ་རྩ་བ་ནས་ཁས་ལེན་བྱས་མི་འདུག་ཨ་ནི་ཁས་ལེན་མ་བྱས་ད་ཨུ་ཚུགས་བརྒྱབ་ཙམ་མ་ཡིན་པ་དཔང་རྟགས་ཁྱེར་ཤོག་ལབ་དེ་ཡིན་ན་ར་ཤི་ཡ་ལ་ད་ལྟ་བར་དུ་དཔང་རྟགས་དེར་ཁས་བསྟན་མི་འདུག་བ། འོ་དེ་འདྲ་སོང་ཙང་ད་ངའི་གནས་ཚུལ་གྱི་དེ་འདྲ་གི་གཏོར་སྐྱོན་ཞིག་བཏང་ཡོད་དམ་མེད་དུང་ད་དང་ཚོ་རྗེས་ལ་ལྟ་ཡི་འདྲ་བོ་ཅིག་ཆགས་ཏེ། དེ་བཞིན་ད་ཐེངས་འདིར་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ཁ་སང་ཚེས་29ཉིན་ཚོ་ལ་ར་ཤི་ཡ་དེར་ད་ཅིག་ཕྱི་སྲིད་བཀའ་བློན་ལེབ་རོབ་ལ་གང་ལྟར་བས་ད་ཅིག་བཅར་འདྲི་འདྲ་བོ་ཅིག་གང་ལྟར་ཅིག་བྱས། ད་དེ་ད་ལྟ་བཅར་འདྲི་བྱས་ནང་ལ་ཨ་ནི་ལེབ་རོབ་ངོས་ནས་ད་ལྟ་ཡང་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་ཨ་ནི་སྐད་ཆ་གལ་ཆེ་བོ་ག་རེ་ཅིག་བཤད་ཤག་ལབ་ད་དེ་དང་པོ་དེ་ལ་གང་ལྟར་ད་ཅིག་ད་ལྟ་ཚེ་ལ་ཡུཀ་རེན་དང་ཨ་ནི་ཡུཀ་རེན་ལ་རྒྱབ་སྐྱོར་བྱེད་མཁན་དེར་ད་ཅིག་ནུབ་ཕྱོགས་རྒྱལ་ཁབ་ཚོ་ངོས་ནས་ཨ་ནི་དམག་སྲིད་གནས་སྟངས་ག་རེ་ཡིན་པ་དེ་ད་དངོས་གནས་སྟངས་ཀྱི་དམག་སྲིད་གནས་སྟངས་ག་རེ་ཡིན་པ་དེ་གསལ་བོ་ཟེར་ཀྱང་གོ་ཚུལ་ཡོད་རེད། ད་དེ་ཤུལ་ལ་རྡོག་རྡོག་གང་ལྟར་པའི་དམག་སྲིད་ནང་ལ་གང་ལྟར་ར་ཤི་ཡ་ལ་རྒྱལ་ཁ་ཞིག་ཐོབ་ཀྱི་ཡོད་རེད། འོ་དེར་སོང་ད་དེ་དང་པོ་གསལ་བོ་ཟེར་ཀྱང་གོ་ཚུལ་ཡོད་ནི་གོ་ཚུལ་ཙམ་མ་ཡིན་པ་དེ་ཚོ་གང་ལྟར་པའི་དེ་ཁས་ལེན་བྱེད་ཐུབ་པ་དགོས་རེད། རོ་ཨ་ནི་དེ་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་གང་ལྟར་ད་ལྟ་ཟེར་ལ་ད་ཅིག་ར་ཤི་ཡ་ཡུཀ་རེན་གཉིས་བར་ལ་ད་ཅིག་དཀའ་ངལ་སེལ་དེར་གྲོས་གཞི་བཞག་ཡོད་སྐབས་སུ་ཨ་ནི་ར་ཤི་ཡའི་ཆ་རྐྱེན་དེ་ག་རེ་རེད། ད་འདི་གང་ལྟར་ད་ད་ལེ་ད་ལྟ་ར་ཤི་ཡ་ཡུཀ་རེན་དམག་ནང་ལ་ཨ་ནི་ར་ཤི་ཡའི་དམག་མི་ངོས་ནས་ཟ་ས་རྒྱུ་དེར་ད་ཅིག་ཡུཀ་རེན་གྱི་ས་ཁུལ་ཨ་ནི་དེ་ཙམ་མ་ཡིན་པ་ད་ད་ལྟ་ཟེར་ལ་ཟ་མ་ཐུབ་དེར་ད་ཅིག་ཌོ་ནེ་སི་ཀི་ས་ཁུལ་ཚང་མ་ར་ཤི་ཡ་ལ་སྤྲད་དགོས་ལ་རོ། ཨ་ནི་དེ་ཙམ་མ་ཡིན་པ་སྔོན་མ་ད་2014ལ་ཨ་ནི་ར་ཤི་ཡའི་ངོས་ནས་ཟ་ས་རྒྱུ་དེར་ད་ཅིག་ཡུཀ་རེན་ས་ཁུལ་ ཁི་རི་མི་ཡ་དེ་ཚོ་ད་གང་ལྟར་ཁྲིམས་ཐོག་ནས་ར་ཤི་ཡ་ཡིན་པ་དེ་འདྲས་ཁས་ལེན་བྱེད་དགོས་ཆ་རྐྱེན་བཏིང་གི་ཡོད། འོ་ད་དེ་འདྲས་ཆ་རྐྱེན་བཏིང་པ་ནང་དེ་ད་དེ་ཚོ་གང་ལྟར་ནུབ་ཕྱོགས་རྒྱལ་ཁབ་དང་གང་ལྟར་ཡུཀ་རེན་དེ་ཚོ་ཁས་ལེན་མ་བྱས་ན་ཁས་ལེན་བྱས་ན་མ་བྱས་ན་གང་ལྟར་ད་དེ་ཚོ་གང་ལྟར་དངོས་གནས་ཚོ་རང་རེད་ཟེར་རྡོག་རྡོག་གང་ལྟར་དེ་ཚོ་ར་ཤི་ཡ་ལ་དམག་འཁྲུག་རང་འདྲ་ཆགས་ཡོད་ཟེར། འོ་དེ་འདྲ་སོང་ད་དེ་ཚོ་སྒང་ལ་བསམ་བློ་བཏང་གི་ཡོད། ཨ་ནི་དེ་ཚོ་སྒང་ལ་གང་ལྟར་ད་ཅིག་གང་ལྟར་ད་ཅིག་གང་ལྟར་གུ་ཡངས་ཀྱི་བསམ་བློ་ཚོ་བཏང་ཨ་ནི་ར་ཤི་ཡ་ལ་སྤྲད་ན་ཡག་གི་རེད་ལབ་ནས་དེ་འདྲ་གང་ལྟར་ཁོ་རང་ཕེ་བསམ་སྐད་ཆ་འདྲ་བོ་ཞིག་གང་ལྟར་ཅིག་བཤད། ཨ་ནི་དེ་འདྲ་སྐད་ཆ་བཤད་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་གང་ལྟར་ཁ་གསལ་དེ་ད་ལྟ་ར་ཤི་ཡའི་ངོས་ནས་ཨ་ནི་ཡུཀ་རེན་ལ་དམག་རྒྱག་ག་ཡང་མ་གང་ལྟར་ཡུཀ་རེན་ལ་དེ་འདྲ་ད་ཅིག་བཙན་འཛུལ་བྱེད་ཀྱི་དམིགས་ཡུལ་ཞིག་དང་འཆར་གཞི་རེད། ད་དེ་གི་དམིགས་ཡུལ་དང་འཆར་གཞི་དེ་སྔོན་མ་ག་རེ་ཡིན་པ་དེ་ད་ལྟ་དང་ད་ག་རང་རེད་ཟེར་ལ་གང་ལྟར་འགྱུར་བ་ཅིག་གང་ཡང་འགྲོ་ཡ་མ་རེད་ལབ་ནས་དེ་འདྲ་གང་ལྟར་ཁོ་རང་ཕེ་སྐད་ཆ་འདྲ་བོ་ཅིག་བཤད། ཨ་ནི་དེ་བཤད་ཙམ་མ་ཡིན་པ་ད་གང་ལྟར་ད་ལྟ་ཚེ་ལ་ད་ཅིག་གང་ལྟར་དཀའ་ངལ་དེ་སེལ་ལ་ཕེ་གནས་རྒྱག་མཁན་ད་གང་ལྟར་ཅིག་གང་ལྟར་ད་ཅིག་བཀག་རྡོ་བྱེད་མཁན་འདྲ་བོ་ད་ནི་ཡུ་རོབ་དང་ཡུཀ་རེན་དེ་ཚོ་ཆགས་ཀྱི་འདུག་ད་དེ་མ་གཏོགས་གང་ལྟར་ཨ་རི་ཡིན་ན་རེད། གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་རྦད་དེ་ད་ཅིག་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དཀའ་ངལ་སེལ་སྟངས་དེ་ད་རྦད་དེ་ཡུཀ་རེན་དང་ར་ཤི་ཡ་ཙམ་མ་ཡིན་པ་འཛམ་གླིང་ཁྱོན་ཡོངས་ཁོ་རང་གི་ཞི་བདེ་དང་ད་ཅིག་ག་ལོ་ད་ཅིག་གང་ལྟར་བདེ་འཇགས་ཀྱི་ཆེད་དུ་དཀའ་ངལ་སེལ་གྱི་རེད་ཟེར། འོ་དེ་འདྲ་སོང་ཙང་ཨ་ནི་དེ་ཚོ་སྒང་ལ་ཡུ་རོབ་དང་ཡུཀ་རེན་ངོས་ནས་ད་ཅིག་ག་ལོ་ད་ཅིག་ཁས་ལེན་བཟོ་འདྲ་བྱེད་དགོས་ཀྱི་ཡོད། དེ་འདྲ་གང་ལྟར་ཕེ་བསམ་ཚུལ་འདྲ་བོ་ཞིག་གང་ལྟར་ཅིག་བཤད་བྱས། ད་ཡིན་ན་གང་ལྟར་དེ་འདྲ་བཤད་ཡོད་པ་ཡིན་ན་གང་ལྟར་ཡུཀ་རེན་ངོས་ནས་ད་དེ་ས་ཆ་ལས་གཏོང་བྱས་ལ་ཡིན་ད་དེ་ཁག་པོ་རེད་འདུག་ད་དེ་ཡང་སྤྱིར་བཏང་ཁ་སང་ཚེས་20་ད་ཁ་གསལ་དེ་28ཀྱི་ཉིན་ཚོ་ལ་ཨ་ནི་ཨ་རི་ནང་ལ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དང་ཛེ་ལན་སི་ཀི་ཐུག་བྱས་ད་ས་ཆའི་བདག་དབང་ཡིན་ནའང་རེད། ཨ་ནི་མ་འོངས་པ་དེ་ཆ་ག་ལ་གྲོས་བསྡུར་མང་པོ་བྱས། གྲོས་བསྡུར་བྱས་ཙམ་མ་ཡིན་པ་ཨ་ནི་ས་ཆའི་བདག་དབང་ཚོ་སྒང་ལ་ད་དེ་གང་ལྟར་ཐག་གཅོད་བྱུང་གནས་ཚུལ་དེ་ག་ད་ཐག་གཅོད་ད་བྱུང་ཡ་མ་རེད། དེ་ཚོ་སྒང་ལ་དེ་གང་ལྟར་བས་ད་ཅིག་ཡར་རྒྱས་ཚོར་བྱུང་ཡོད་པའི་སྐད་ཆ་བཤད་ཀྱི་འདུག་ད་ཡིན་ན་དེ་འདྲ་བྱུང་ཡོད་པ་རེད། ད་ཡང་ཁ་སང་ཚེས་29གི་ཉིན་ཚོ་ལ་ཨ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ཨ་ནི་འགོ་ནས་གང་ལྟར་བས་ཡང་ཅིག་ད་ནན་བཤད་བཟོ་འདྲ་ཅིག་ག་རེ་བྱུང་། ད་འདི་གང་ལྟར་ད་ལྟ་ཟེར་ལ་ད་ཅིག་གང་ལྟར་ར་ཤི་ཡ་ཡུཀ་རེན་གཉིས་བར་ལ་ད་ཅིག་གྲོས་ཆོད་ཅིག་བཞག་གི་ཡིན་ན་རེད། གང་ལྟར་ད་ཅིག་ཆིངས་གང་ལྟར་ག་རེ་མོ་ག་རེ་བཞག་གི་ན་དེ་འདྲས་གང་ལྟར་ད་གྲོས་ཆོད་དང་ཆིངས་ཅིག་འོག་ནས་ཨ་ནི་ད་ཡུཀ་རེན་ཤར་ནང་ལ་སྐྱོད་མཁན་ནི་ཡུཀ་རེན་དམག་མི་ཕྱིར་འཐེན་བྱས་ལ་ནི་དེ་རྩ་བ་ནས་ཡོང་གི་མ་རེད་ལབ། ད་གང་ལྟར་དེ་གི་ཆིངས་དེ་ད་གང་ལྟར་ག་རེ་མོ་ག་རེ་དེ་ཆིངས་དེ་ཡུཀ་རེན་ལ་གང་ལྟར་ཕན་ཐོགས་ཀྱི་ཡིན་ན་མེད་ན་གང་ལྟར་དེ་འདྲས་གང་ལྟར་འགྲོ་སྟངས་ཕྱོགས་ནས་ཨ་ནི་དམག་མི་ཕྱིར་འཐེན་རྩ་བ་ནས་ཡོང་གི་མ་རེད། ད་དེ་གི་དམག་མི་ཕྱིར་འཐེན་ཡོང་གི་མེད་པ་དང་དང་པོ་དེ་ལ་ཡུཀ་རེན་གྱི་ཁྲིམས་ཀྱི་ངོས་ནས་དེ་འདྲས་ཀྱི་ཐོབ་ཐང་ཅིག་དང་དབང་ཆ་ཅིག་རྩ་བ་ནས་སྤྲད་ཡོད་མ་རེད། ཨ་ནི་ཡུཀ་རེན་གྱི་ཁྲིམས་ཙམ་མ་ཡིན་པ་ད་ཡུཀ་རེན་དམག་མི་ཕྱིར་འཐེན་བྱེད་ས་གི་ད་ས་ཁུལ་ཚོ་ནང་ལ་ཨ་ནི་ཡུཀ་རེན་དམག་མི་ཕལ་ཆེར་300000་དེ་རེད། འོ་དེར་སོང་ཙང་ཨ་ནི་དང་པོ་དེ་ལ་མི་མང་ཚོ་ཕར་གང་ལྟར་བློས་བཏང་ཆུ་ཆུ་མ་སོང་། འོ་དེར་སོང་ཙང་ཨ་ནི་དེ་ཚོ་རྩ་བ་ནས་ཡོང་གི་མ་རེད་ལབ་ནས་དེ་འདྲས་གང་ལྟར་ཁོ་རང་པས་འགོ་ནས་གང་ལྟར་ནན་བཤད་འདྲ་བོ་ཅིག་བྱས་བྱས། འོ་ད་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ད་ལྟའི་ཆ་ལ་དམག་སྲིད་ནང་གནས་སྟངས་ག་རེ་ཡིན་ན་མེད་ན་རེད། ཡང་མ་གང་ལྟར་ཅིག་ད་ལྟ་ལེབ་རོབ་ཀྱིས་བཤད་པ་ནང་ལྟར་གྱི་ར་ཤི་ཡ་ལ་རྒྱལ་ཁ་ཐོབ་པའི་ད་གང་ལྟར་ད་རྦད་དེ་གང་ལྟར་ད་ལེབ་རོབ་ཙམ་མ་ཡིན་པ་ནི་པུ་ཏིན་གྱིས་བཤད་པ་ནང་ལྟར་གལ་སྲིད་ཞི་བའི་ལམ་ནས་ས་ཆ་སུ་མ་སྤྲད་དང་ཞི་བའི་ལམ་ནས་དཀའ་ངལ་མ་སེལ་བ་ན་ནི་རྦད་དེ་ཚང་མ་དྲག་པོའི་ལམ་ནས་ས་ཆ་ཟ་ཡིན་པ་ནི་དྲག་པོའི་ལམ་ནས་དེ་རེད། ད་དམིགས་ཡུལ་དུ་གྲུབ་པའི་ཡིན་པའི་གང་ལྟར་ཉེན་བརྡ་ག་རེ་མོ་ག་རེ་བཏང་ང་ཡིན་ན་ཡང་གང་ལྟར་ཛེ་ལན་སི་ཀི་དང་ནི་ཡུཀ་རེན་གཉིས་ད་ལས་སླ་བོ་ལས་གོ་བརྡ་ཞུ་ད་ལས་སླ་བོ་ལས་ས་ཆ་རྒྱུན་ནས་འགྲིག་ས་མ་རེད་བ། ད་དཔེར་ན་དེ་ཛེ་ལན་སི་ཀི་དེ་འདྲ་ལས་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ཁ་སང་ཐོ་བ་རང་ཚོ་དེ་ད་སྲིད་བྱུས་ཉམས་ཞིབ་ཁང་ལ་དེ་འདྲ་གི་ཚོགས་པ་ད་དཔེར་ན་དེ་ཚོགས་པ་མིང་ལ་དེ་ལ་ཡི་འདུག་བ། Kucheriv Democratic Institution, Democratic Initiative Foundation ལ་ནི་དེ་འདྲ་གི་གང་ལྟར་ཚོགས་པ་ཞིག་འདུག་ད་དེ་ཚོགས་པ་དེ་ནས་ཨ་ནི་ཡུཀ་རེན་ནང་ལ་དེ་རེད་ད་ཅིག་ཡུཀ་རེན་མི་མང་ལ་གང་ལྟར་བས་ཁོ་ཚོས་ཉམས་ཞིབ་བྱས་འདུག་ད་ཉམས་ཞིབ་དེ་ག་རེ་བྱས་ཟེར་ད་དེ་ད་ར་ཤི་ཡ་ཆ་རྐྱེན་བསྟན་པ་ནང་ལྟར་གི་ཨ་ནི་ཡུཀ་རེན་ཤར་གྱི་ཡུཀ་རེན་གྱི་ས་ཁུལ་དེ་ཕར་ད་ཅིག་ར་ཤི་ཡ་ལ་སྤྲད་དང་མ་སྤྲད་སྒང་ལ་ད་ཅིག་ཉམས་ཞིབ་ཡང་དེ་ཚོ་སྒང་ལ་ཡུཀ་རེན་མི་མང་གིས་རྒྱབ་སྐྱོར་ག་ཚད་ཡིན་མིན་དེ་རིགས་གང་ལྟར་བས་ཉམས་ཞིབ་བྱས་འདུག་ད་ཡིན་ན་དེ་གི་ཉམས་ཞིབ་ཀྱི་བས་འབྲས་བུ་ལ་ལྟ་སྐབས་སུ་ད་ད་རུང་གང་ལྟར་ཡུཀ་རེན་མི་མང་76%ངོས་ནས་དེ་ཚོ་སྒང་ལ་རྒྱབ་སྐྱོར་བྱེད་མི་འདུག་ལབ། གང་ལྟར་ས་ཆ་སྤྲད་དེ་རྩ་བ་ནས་ཡོང་གི་མ་རེད་ལབ། གང་ལྟར་ས་ཆ་སྤྲད་པ་ཡིན་ན་ཨ་ནི་གང་ལྟར་ད་ཁོ་ད་ལྟ་དཀའ་ངལ་སེལ་ཐུབ་ཀྱི་ཡིན་ན་གང་ལྟར་མ་འོངས་པ་དཀའ་ངལ་དེ་ཆེ་རུ་འགྲོ་བའི་ཉེན་ཁ་ཡང་མ་གང་ལྟར་མ་འོངས་པ་དཀའ་ངལ་དེ་མུ་མཐུད་གང་ལྟར་གནས་ཀྱི་དེ་འདྲའི་ཉེན་ཁ་ལ་གཞིགས་བྱས་ཨ་ནི་76%དོན་དེ་ལ་རྒྱབ་སྐྱོར་བྱེད་ཀྱི་མེད་དེ་འདྲའི་གནས་ཚུལ་དེ་འདྲ་ཐོན་གྱི་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ལྟའི་ཆར་ད་ཅིག་སྤྱིར་བཏང་ཨ་རི་དང་ཁོ་ཚོ་ངོས་ནས་ད་ཐབས་ཤེས་མང་པོ་བྱས་བྱས་དཀའ་ངལ་སེལ་ཐབས་ཤེས་བྱེད་ཀྱི་འདུག་དེ་ཡིན་ན་ད་གང་ལྟར་ཏིས་ད་ཁག་པོ་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དེ་ཡང་སྤྱིར་བཏང་ད་ག་རེ་ཟེར་དེ་ད་ལྟ་ར་ཤི་ཡ་དང་ཡུཀ་རེན་གཉིས་ངོས་ནས་དེ་འདྲ་གི་ད་ཕྱོགས་གཉིས་ཆར་གྱི་ཆ་རྐྱེན་ལོགས་ཀ་བསྟན་ཙམ་མ་ཡིན་པ་ད་ད་ལྟའི་ཆར་གནས་ཚུལ་དབྱེ་ཞིབ་པ་ངོས་ནས་ད་རང་ལབ་ཡི་འདུག་གང་ལྟར་ད་ཕྱོགས་གཉིས་ཆར་གྱི་དེ་བས་ཆ་རྐྱེན་དེ་ད་ཕྱོགས་གཉིས་ཆར་གྱི་ནས་བས་ད་ཅིག་ག་རེ་རྣམ་འགྱུར་དེ་དང་བསྟན་ཡི་སྐབས་སུ་དཀའ་ངལ་དེ་སེལ་ཏིས་ཁག་པོ་རེད་ལབ་ཉན་མ་གང་ལྟར་དཀའ་ངལ་དེ་ད་རུང་2026ནང་ལ་མུ་མཐུད་འགྲོ་གི་རེད་ལབ་དེ་འདྲ་གང་ལྟར་བས་ད་བསམ་ཚུལ་བཤད་མཁན་འདྲ་བོ་ཅིག་ཡོང་དེ། དེ་བཞིན་ད་ཐེངས་གཉིས་པ་དུང་དེ་ད་གནས་ཚུལ་ཅིག་ག་ལ་ཤར་ད་འདི་ད་ཁ་སང་ ད་ལྟ་ཡུཀ་རེན་གྱི་འདིར་ད་ཅིག་ར་ཤི་ཡའི་སྲིད་འཛིན་པུ་ཏིན་བསྡད་ས་ལ་གང་ལྟར་ཕར་གཏོར་སྐྱོན་བཏང་བའི་གནས་ཚུལ་དེ་ཚོ་ད་འདི་འདྲས་ཀྱི་གཏོར་སྐྱོན་བཏང་ཡ་ན་གང་ལྟར་ར་ཤི་ཡའི་ངོས་ནས་འདིར་ད་ཅིག་ད་ལྟ་དཀའ་ངལ་དེ་ཨ་ནི་ཞི་བའི་ལམ་ནས་སེལ་ཡ་སྒང་ལ་ད་རུང་མུ་མཐུད་རྒྱབ་སྐྱོར་ཡོད་ཟེར་དེ་ཚོ་སྒང་ལ་གང་ལྟར་ཡང་པའི་གཏོར་སྐྱོན་དེ་ལ་གཞིགས་བྱས་ཨ་ནི་དམིགས་བསལ་གྱི་འགྱུར་བ་དེར་གས་འགྲོ་ཡ་མ་རེད་ལ་འདི་འདྲས་གང་ལྟར་ཕར་ཡང་ད་གསལ་བསྒྲགས་འགྲོ་སོང་ད་ར་ཤི་ཡའི་ཕྱི་སྲིད་ལས་ཁུངས་ངོས་ནས་གང་ལྟར་ཅིག་བྱས། དེ་བཞིན་ད་དེ་ཉིན་མོ་མཐའ་མ་ས་ག་རེ་ཅིག་གོ་ཤོར་ད་དེ་ད་ཁ་སང་ཚེས་29ཉིན་ཚོ་ལ་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་ཡང་པའི་གསལ་བསྒྲགས་འདྲ་བོ་ཅིག་ག་རེ་བྱས་ད་དེ་གང་ལྟར་ད་ལྟ་ཚེ་ལ་ད་ཅིག་པའི་ད་དམག་སའི་ནང་ལ་ཨ་ནི་ཁྱོན་ཡོངས་ནས་གང་ལྟར་ད་ར་ཤི་ཡའི་དམག་མི་ལ་རྒྱལ་ཁ་ཞིག་ཐོབ་ཀྱི་ཡོད་རེད། ཨ་ནི་དམིགས་སུ་བཀར་ད་ག་ཟེར་དེ་ཡུཀ་རེན་གྱི་ས་ཁུལ་ཛ་ཕོ་རི་ཤི་ཕྱོགས་སོགས་ལ་ཨ་ནི་ར་ཤི་ཡའི་དམག་མི་ལ་རྒྱལ་ཁ་ཞེ་པོ་ཞིག་ཐོབ་ཀྱི་ཡོད། དེ་རིང་གང་ལྟར་པའི་གསལ་བསྒྲགས་འདྲ་བོ་ཅིག་བྱས་ཨ་ནི་ད་པུ་ཏིན་དེ་འདྲ་གསལ་བསྒྲགས་བྱས་ཙམ་མ་ཡིན་པ་འདི་གི་མཉམ་དུ་ད་ར་ཤི་ཡའི་དེར་ད་ཅིག་དམག་དཔོན་མཐོ་ཤོས་དེ་ད་ཇེ་ནེ་རལ་གྷི་རེ་སི་མོ་ལབ་མཁན་ཅིག་བ་ཁོ་ངོས་ནས་ཡང་གསལ་བསྒྲགས་ཅིག་ག་རེ་བྱས་ལ་ད་དེ་ད་ལོ་དེ་ད་2025ནང་ལ་ཨ་ནི་ར་ཤི་ཡའི་དམག་མི་ངོས་ནས་ཨ་ནི་ཡུཀ་རེན་གྱི་ས་ཆའི་རྒྱ་སྐྱེད་ནང་ནི་སྤྱི་ལེ་གྲུ་བཞི་མ་6460ས་ཡིན། ཨ་ནི་དེ་ཕར་ང་ཚོ་ད་ས་ཁུལ་ཡི་ན་རིམ་གང་ད་ཅིག་གྲོང་གསེབ་འདྲ་ལ་ཡོད་ན་ཨ་ནི་གྲོང་གསེབ་334ད་ལོ་2025ནང་ཟ་ཚར་རེད་ལ་དེ་རེད་གང་ལྟར་པའི་གསལ་བསྒྲགས་འདྲ་བོ་ཅིག་བྱས། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་ཕྱི་ད་དེ་འདི་ལ་ངས་མཚམས་བཞག་ཨ་ནི་ང་ཚོ་ཡང་སང་ཉིན་གནངས་ཉིན་ག་ཟེར་དེ་དེ་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ངས་འདིར་སོང་ས་ནི་ཚང་མས་ཅིག་གཟིགས་རོགས་བྱེད། ལགས་སོ། ཨང་སང་ཉིན་མཇལ་ཡོང་། ཐུགས་རྗེ་གནང་།